ཡང་ད་དེ་རེད། ད་སྨོན་ལམ་གྱི་མཇུག་ཚར་གྱི་རེད། ད་དེ་རིང་ང་ཚོ་དེ་རུག་རུག་བྱས་བྱས། ཁྱེད་རང་ཚང་མ་ལོག་ལ་ཡ། ཨ་ནི། གང་ལྟར་ད་ང་རང་ཚང་མ་ལོག་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྤྱོད་ཚུལ་ཟེར་མཁན་འདི། ཅིག་གི་ཞབས་བརྟན་བྱས་པ་སོགས་ལ་དེ་འདྲ་མ་ཡིན་པ། བསམ་བློའི་ཐོག་ལ་ཡ། ད། གཙོ་བོ་ཨེ་ནི། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་བསམ་བློ་གཏོང་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ང་རང་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་རེད། ཞོགས་ཀས་ཡར་ལངས་པ་དང་བྱང་ཆུབ་ཀྱི་སེམས། ཨ་ནི་སྟོང་ཉིད་ཀྱི་ལྟ་བ་དེ་ཡག་པོ་ཅིག་བསམ་བློ་བཏང་བྱས། ཨ་ནི། ཉི་མ་དེའི་རིང་ལ་ཡ། ཅིག་གི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཅིག་དང་། སྟོང་ཉིད་ཀྱི་ལྟ་བས་ཟིན་པ་ཅིག་གི་འདུག་ཟེར་ནས་ངས་མི་ཚེ་སྐྱེལ་གྱི་ཡོད་རེད། ཁོ་ཕན་ཐོགས་ཞེ་པོ་ཅིག་འདུག་ག་བྱང་ཆུབ་ཀྱི་སེམས་ཟེར་དེ་གི་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་དེ། རང་དོན་ཆ་བཞག་ནས་བྱང་ཆུབ་ཀྱི་སེམས་དེ་གི་ཞེ་པོ་ཅིག་སེམས་ལ་ཡ་ཕན་མཁན་ཞིག་འདུག་ག་གཞན་ཕན་སྒྲུབ་ཡ་ཡིན་ནའི་བྱང་ཆུབ་ཀྱི་སེམས་ཀྱིས་ཡོང་གི་ཡོད་རེད་པ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་སེམས་དཔའི་སྤྱོད་པ་རང་གཞན་ཀུན་ལ་ཕན་བདེ་འབའ་ཞིག་སྟེར་བར་བྱེད་ཡག་གི་ཨེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ཨེ་ནི་བས་ཉིན་རེ་བཞིན་དུ་ལག་ལེན་ལ་བཀལ་ནས། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། ཚུལ་དེ་ལྟ་བུའི་སྒོ་ནས་ཨེ་ནི་བས་ཚེ་རབས་ནས་ཚེ་རབས་བྱང་ཆུབ་ཀྱི་སེམས་དང་དེའི་སྤྱོད་པ་མ་བྲལ་བ་བྱས་བྱས་འདུག་འགྲོ་བསྡད་དུས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་ཨེ་ནི་རེ་བ་དེ་ཁ་ཡོད་ལག་ཡོད་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ང་རའི་ངོས་ནས་ཆ་བཞག་ནས་ག་ཚོད་ཐུབ་ཐུབ་ཀྱིས་བྱང་ཆུབ་ཀྱི་སེམས་བསམ་བློ་བཏང་། དེ་ལ་གྲོགས་བྱེད་ཡག་དེ། སྟོང་ཉིད་ཀྱི་ལྟ་བའི་དྲི་མ་ཟད་རུང་ཡིན་པ། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་སྟོབས་ཆེན་པོ་ག་ཚོད་ཡོད་ནའི་གཞི་རྩ་རུ་ཁོ་གཏི་མུག་བདེན་འཛིན་གྱི་དབང་གིས་ཡོང་གི་ཡོད་པ་ཡིན་དུས་ཙང་ནས་གཞི་རྩ་མེད་བསྡད་པ་ཅིག་ཆགས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཏུ་བསམ་བློ་བཏང་ཡོང་དུས་ཙང་ནས། ཅིག་ང་རང་ཚོ་ལ་བཀྲ་མི་ཤིས་པ་ཡོང་བསྡད་ཡག་གི་ཉོན་མོངས་ཀྱི་རིགས་ཚང་མ་ལོ་གཞི་རྩ་མེད་བསྡད་མཁན་ཅིག་གི་ཆགས་ཡོང་གི་འདུག་ག་བྱང་ཆུབ་ཀྱི་སེམས་ཟེར་བསྡད་ཡག་དེ་དངོས་གནས་དྲང་གནས་ཀྱི་བོད་ཀྱི་རྒྱུ་མཚན་ཡང་དག་པ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ངའི་ངོས་ནས་ཆ་བཞག་ནས། ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་བསམ་བློ་གཏོང་ཡག་དང་། ཨེ་ནི། ཤེས་རབ་ཀྱི་ཆ་ནས་སྟོང་ཉིད་ཀྱི་ལྟ་བ་ཉིན་རེ་བཞིན་དུ་བསམ་བློ་གཏང་གི་ཡོད་རེད། དེ་སངས་རྒྱས་པའི་ཆོས་དེ་གཅིག་གསོལ་བ་རུ་ཆགས་ཀྱི་འདུག་ག་སྨོན་ལམ་རྒྱབ་བསྡད་ཡག་གཅིག་པོ་མ་ཡིན་པ། ཅིག་འདོན་པ་འདོན་བསྡད་ཡ་རུ་གཅིག་པོ་མ་ཡིན་པ། ཁོ་རང་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཨེ་ནི་སྙིང་རྗེའི་བསམ་པས་གཞན་ཕན་རྒྱ་ཆེན་པོ་སྒྲུབ་ཐུབ་ཡ་ཅིག་དང་། ཨེ་ནི་སྟོང་ཉིད་ཀྱི་ལྟ་བ་འདི་གིས་ང་རང་ཚོ་རང་གཞན་ཚང་མ་ལོ་ཨེ་ནི་མི་འདོད་པ་སྡུག་བསྔལ་རེད། སྡུག་བསྔལ་གྱི་ད་རྒྱུ་འདི་ཁོ་གཞི་རྩ་མེད་བསྡད་པ་ཅིག་གིས་མཐོང་ཡོང་དུས་ཙང་ནས་ཁོ་རང་བཞིན་གྱིས་བོད་ཀྱི་སེམས་ཤུགས་སྐྱེ་ཡག་ཅིག་འདུག་ག། བྱས་ཙང་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་བྱས་ཟེར་ལབ་དུས་གཅིག་གི་ཞབས་བརྟན་སྒྲུབ་ཡག་གི་བཟོ་འདྲ་བོ། གཅིག་གི་འདོན་པ་འདོན་བསྡད་ཡག་རུ་གཅིག་པོ་མ་ཡིན་པ། གང་ལྟར་བསམ་བློ་ཡག་པོ་ཅིག་བཏང་ནས་ཕྱིན་པ་ཡིན་ན། དངོས་གནས་དྲང་གནས་ཀྱི་སངས་རྒྱས་པའི་ཆོས་དེ་ཁོ་གཞན་དང་མི་འདྲ་ཅིག་ཆགས་བསྡད་ཀྱི་འདུག། ད་དེ་འདྲ་གི་ང་རང་ཚོས་ཅིག་གི་སངས་རྒྱས་པའི་ཆོས་དེ་ཅིག་གི་སྨོན་ལམ་རྒྱབ་བསྡད་ཡག་རུ་གཅིག་པོ་སྐད་ཆ་མ་རེད། ཁོ་བསམ་བློ་རྒྱ་ཆེན་པོ་ཅིག་བཏང་ནས་ཡོང་ཡག་ཅིག་ཡིན་དུས། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ། ཚུལ་འདི་བསམ་ཞིང་འདུན་པ་ལེགས་གནས་དང་། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར་ཟེར་ནས་རྗེ་རིན་པོ་ཆེ་ཁོ་རང་གིས་གསུངས་པ་ནང་བཞིན་རེད། གང་ལྟར་ཅིག་སངས་རྒྱས་པའི་ཨེ་ནི་ཟབ་པ་དང་རྒྱ་ཆེ་བའི་ཆོས་ལ་ཡ་ག་ཚད་ཀྱི་བོད་ཀྱི་བསམ་བློ་བཏང་བ་ཡིན་ནའི། བསམ་བློ་བོད་ཀྱི་རྒྱ་ཆེ་རུ་ཆེ་རུ་ཕྱིན་ནས་བོད་ཀྱི་རྫོགས་རྒྱུ་མེད་པའི་བཟོ་འདྲ་ཅིག་གི་ད་ཆགས་ཀྱི་འདུག་ག། གང་ལྟར་འདི་གི་ཚུལ་འཆོས་ཀྱི་སེམས་ཀྱི་རང་གཅེས་འཛིན་དང་བདེན་འཛིན་གྱི་ཤུགས་ཆེན་པོ་རེད། དེ་ཡིན་ནའི་ཚུལ་འཆོས་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་རྒྱུ་མཚན་མཐའ་ཡས་པ་ཞིག་ཡོད་པ་ཡིན་དུས་ཙང་ནས། གང་ལྟར་སེམས་གཏིང་གི་ཨེ་ནི་ཉོན་མོངས་པ་དེ་གྱིས་དེ་ཁོ་རང་བཞིན་གྱིས་འདུག་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་ཁོ་ནུས་པ་མེད་བསྡད་པ་ཅིག་ཆགས་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས། ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་མི་ཚང་མ་ལོག་པའི་གཅིག་གིས་གཅིག་གི་གཅིག་གང་ལྟར་གཅིག་དངོས་པོ་ཡར་རྒྱས་འགྲོ་ཡག་དང་དེ་འདྲས་ཀྱི་ཐོག་ལ་ཡ་འགྲན་བསྡུར་བྱས་བྱས་ཡོང་གི་ཡོད་རེད་དེ། ད་གང་ལྟར་སེམས་ཀྱི་ནང་གི་ཉོན་མོངས་དང་ཨེ་ནི་བྱང་ཆུབ་ཀྱི་སེམས་འདི་ཡིས་དེ་འདུག་སེ་འགྲན་བསྡུར་བྱེད་ཡག་ཅིག་གི་ང་ཚོ་འབད་རྩོལ་བྱེད་ཀྱི་ཡིན་ན། ང་ཚོ་མི་ནང་ཚགས་ཀྱི་འགྲན་བསྡུར་བྱེད་ཡག་ཟེར་མཁན་དེ་རང་གཅིག་པོ་གི་ལག་པར་ཡོད་མ་རེད་པ། གཞན་དག་ལ་ཡང་བརྟེན་ཏེ་ཡོད་རེད་པ། ད་གང་ལྟར་སེམས་ཀྱི་ནང་གི་བདེན་འཛིན་དང་རང་གཅེས་འཛིན་དང་དེའི་ལྡོག་ཕྱོགས་ཨེ་ནི་བདག་མེད་རྟོགས་པའི་ཤེས་རབ་དང་ཨེ་ནི་བྱང་ཆུབ་ཀྱི་སེམས་དེ་པོ་དེ་གཞན་ལ་སྟོན་དགོས་པ་མི་འདུག་ག། སོ་སོས་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། ད་གང་ལྟར་ཉིན་རེ་བཞིན་དུ་སེམས་ནང་ལོགས་ལ་འགུལ་སྐྱོད་ཐེབས་བྱས་ཨེ་ནི་ཅིག་གི་སེམས་ཀྱི་དཔེ་ཅིག་གཞན་གཅེས་འཛིན་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཡག་ཅིག་ཨེ་ནི་གཏི་མུག་བདེན་འཛིན་ཟེར་ཡག་ཁོ་གཞི་རྩ་མེད་བསྡད་པ་ཅིག་གི་འདུག་སེ་བློ་ལ་སླེབས་ཡོང་དུས་ཙང་ནས། དངོས་གནས་ཅིག་གི་སངས་རྒྱས་པའི་ཆོས་ཟེར་ཡག་དེ་རྒྱུ་མཚན་ཡང་དག་པ་ཡོད་དེ་ངས། གོམས་ན་སླ་བ་མ་ཡིན་པའི་དངོས་དེ་གང་ཡང་ཡོད་མ་ཡིན་གསུངས་པ་ནང་བཞིན་རེད་ལ། ཁོ་ཡག་པོ་ཅིག་བསམ་བློ་བཏང་པ་ཡིན་ན་ཏན་ཏན་ཁོ་ག་ཚོད་ཀྱི་གོམས་འདྲིས་ཆེ་རུ་ཕྱིན་པའི་ཚོད་ཀྱིས་རང་གཅེས་འཛིན་ཤུགས་ཆུང་རུ་འགྲོ་ཡ་དང་། ཨེ་ནི་བདེན་འཛིན་གྱི་རྣམ་རྟོག་ཤུགས་ཆུང་རུ་འགྲོ་ཡ་དེ་ཁོ་ཆོས་ཉིད་རེད་ཤག། ངའི་ངོས་ནས་ཆ་བཞག་ནས་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ད་གིན་ཞུས་པ་ནང་བཞིན་རེད། བསམ་བློ་བཏང་གི་ཡོད་རེད་དེ། ཨེ་ནི་ཁོ་བློ་ལ་འགྱུར་བ་ཆེན་པོ་འགྲོ་བསྡད་ཀྱི་འདུག་ག། དངོས་གནས་དྲང་གནས་ཀྱི་དཔེ་ཚེ་སྒྲུབ་ཀྱི་མཆོག་རེད་ཤག། སེམས་ལ་ཡ་ཞེ་སྡང་མ་ཡོང་ཡག་ཅིག་གི་བརྩེ་བའི་བློ་དེ་ཤུགས་ཆེན་པོ་སླེབས་ཡོང་དུས་ཙང་ནས། དཔེ་གཞན་ཕན་རྒྱ་ཆེན་པོ་ཅིག་གི་བསམ་བློ་བཏང་ཡོང་དུས་ཙང་ནས་ཁོ་རང་བཞིན་གྱིས་སྙིང་སྟོབས་སྐྱེ་བསྡད་ཡག། དཔེ་ཚེ་རིང་དུ་གནས་པའི་ཐོག་ནས་ངས་གཞན་ཕན་རྒྱ་ཆེན་པོ་སྒྲུབ་བསམ་པའི་བློ་ཅིག་སླེབས་ཡོང་དུས་ཙང་ནས་ཁོ་ཚེ་སྒྲུབ་ཀྱི་མཆོག་རེད་འདུག་ག། འོ་དེ་འདྲ་རེད། བྱས་ནས་ད་ཨ་ནི་དེ་ཆོས་གྲོགས་ང་རང་ཚོ་ད་ལུང་པ་འདྲ་མི་འདྲ་ནས་ཆོས་གྲོགས་མང་པོ་ཞིག་སླེབས་ཡོད་རེད། གང་ལྟར་ད་ངའི་ངོས་ནས་ཆ་བཞག་ན་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་བསམ་བློ་གཏོང་ཡག་དེ་ ལྷ་སྒོམ་ཡག་དང་དེ་ཚོ་གྲས་གལ་ཆེན་པོ་རེད་དེ། གལ་ཆེ་ཤོས་དེ་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་བསམ་བློ་གཏོང་ཡག་དེ་གལ་ཆེ་ཤོས་རེད་ཤག་དེ་ཨེ་ནི་ཆོས་གྲོགས་ཚང་མ་ལ་དགོངས་པ་བཅངས། ཨ་ནི་ཚང་མས་ཉམས་བཞེས་པའི་གང་ཡོང་གནང་རོགས་གནང་ཟེར་ནས་ཞུ་ཡག་ཡིན། དེ་དཔེ་ཆ་ནང་ལ་བཤད་པ་ཙམ་མ་རེད། ང་རང་རང་གི་ཉམས་མྱོང་གི་ཐོག་ནས་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ཡོང་དུས་དཔེ་སེམས་ལ་དཔེ་ཞི་བདེ་སླེབས་ཡག་དང་། སེམས་ཀྱི་ཞི་བདེའི་ཐོག་ནས་དཔེ་ལུས་སེམས་དཔེ་བག་ཕེབས་བྱས་བསྡད་ཡག་ཅིག་གི་ཁྱད་པར་ཞེ་པོ་ཞིག་འདུག་བྱས་ཙང་ཆོས་གྲོགས་ཚང་མ་ལོག་ལ་ཡ། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡ། ཨ་ནི་ཚང་མས་ག་ཚོད་ཐུབ་ཐུབ་ཀྱི་ཉམས་བཞེས་ཡག་པོ་ཅིག་གནང་རོགས་གནང་ཞེས་ཞུ་ཡག་ཡིན། ཨ་ནི་འདི་གང་ལྟར་ཅིག་ལུས་སྦྱོང་ཡང་ཕལ་ཆེར་འདི་རེད་ཤག་སེམས་ལ་ཞི་བདེ་འདུག་ཟེར་སླེབས་ཡོང་དུས་གང་ལྟར་ཅིག་གི་རང་བཞིན་གྱི་བོད་ཀྱི་སེམས་ལ་ཡ་བག་ཕེབས་པོ་ཅིག་ཡོང་བསྡད་ཡག་ཅིག་གི་དེ་འདྲ་ཡིན་དུས་ཞེ་པོ་ཅིག་ཡག་པོ་རེད་ཤག་འདི། ཨ་ནི་འོ་དེ་དེ་བས་ད་ངས་ཉམས་ལེན་གཙོ་བོ་ཞོགས་ཀས་ལངས་པ་ད་ག་བྱང་ཆུབ་ཀྱི་སེམས་བསམ་བློ་གཏོང་ཡག་དང་། སྟོང་ཉིད་ཀྱི་ལྟ་བ་བསམ་བློ་གཏོང་ཡག་དེ་ཉིན་རེ་བཞིན་དུ་ཆག་མེད་བྱས་ནས་བསམ་བློ་གཏོང་གི་ཡོད། དེ་ཕན་ཐོགས་ཞེ་པོ་ཅིག་བྱུང་གི། ཨ་ནི་ཆོས་གྲོགས་ཚང་མ་ལ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཉམས་ལེན་ཨ་ནི་ཧུར་ཐག་བྱེད་རོགས་བྱེད་ཟེར་ནས་ཞུ་ཡག་དེ་ཡིན། དེ་འདྲའི་གི་ད་ཉམས་ལེན་ཉིན་རེ་བཞིན་དུ་བྱེད་ཀྱི་ཡིན་ན། ལོ་བརྒྱ་ཕྲག་འདས་པ་ཡིན་ནའི་ཁོ་དོན་དང་ལྡན་པ་ཆགས་ཀྱི་ཡོད་རེད། གཞན་ཅིག་ཁ་འདོན་བྱེད་བསྡད་ཡག་བཟོ་འདྲ་བོ། ཅིག་ལྷ་སྒོམ་ཡག་བཟོ་འདྲ་བོ་དེ་འདྲ་ཅིག་གི་ཡོད་པ་ཙམ་གྱིས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་བསམ་བློ་ཡག་པོ་ཅིག་བཏང་མ་ཐུབ་ན་དེ་ཙམ་གྱི་རླབས་ཆེན་པོ་ཅིག་གང་ཡང་མི་འདུག་ག་འདི་ཞུ་སྙིང་འདོད་སོང་། ད་ང་རང་ཆ་བཞག་ན་ལོ་ཡར་ད་90ཙམ་ལ་ཡར་སླེབས་བསྡད་ཀྱི་ཡོད་རེད། གང་ལྟར་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་ལབ་དུས་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་སེམས་ཀྱི་ཞི་བདེ་བཟོ་མཁན། རང་ཉིད་ཀྱི་སེམས་ཀྱི་ཞི་བདེ་སྒྲུབ་པའི་ཐོག་ལ་ཡང་གཞན་ལ་ཡིན་ནའི་དངོས་དང་བརྒྱུད་པའི་ཐོག་ནས་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་ཞེ་པོ་ཅིག་ཡག་པོ་རེད་ཤག་འོ་དེ་ཞུ་སྙིང་འདོད་སོང་། ང་ཚོ་ཆོས་གྲོགས་ཚང་མ་ལོག་གིས་དེ་དགོངས་པ་བཅངས། གཞན་དམིགས་བསལ་ཞུ་ཡག་གང་ཡང་མི་འདུག་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ལས། དེ་རིང་དེ་ལྷ་རམས་པའི་ཕྱག་འཁྱེར་ད་འབུལ་ཡག་ཅིག་རེད། ང་རང་ཚོ་བོད་གངས་ཅན་གྱི་ཅིག་གི་བསླབ་པ་སློབ་གཉེར་བྱེད་ཡག་དེ་དངོས་གནས་དྲང་གནས་ཀྱི་དཔེ་ཧ་ལས་ཡག་ཅིག་རེད་ཤག་ཅིག་ངས་དེ་བ་ནང་པ་ངོ་ཤེས་པ་དེ་འདྲའི་ཐའི་ལེན་དང་འབར་མ་དང་ཝེ་ནམ་དང་དེ་བ་ནས་ངས་ངོ་ཤེས་པ་མང་པོ་ཡོད། ཡིན་ནའི་ལོ་མང་པོ་དཔེ་ཆ་བལྟས་ནས་བྱས་དེ་ངས་ཧ་ལམ་ཞེ་དྲག་ཉུང་ཉུང་རེད། ད་མི་རེ་ཟུང་ནི་ཡོད་ཤས་ཤིག་མ་གཏོགས་གཞན། ཨ་ནི་མང་ཆེ་ཞིག་གིས་དཔེ་ཆ་ལྟ་ཡག་ལ་ཞེ་དྲག་རང་དོ་སྣང་སུ་མེད་པ་བྱས། ཨ་ནི་སྒོམ་རྒྱབ་བསྡད་ཡག་འདི་ལ་དོ་སྣང་ཆེ་གི་བཟོ་འདྲ་བྱུང་གི་འདུག་ག་བྱས་ཙང་ང་རང་ཚོ་བོད་ལ་ཡག་ཅིག་གི་དཔེ་ཆ་ལྟ་ཡག་གི་དང་འདོད་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ང་རང་ཆ་བཞག་ན་ཆུང་ཆུང་སྒང་ནས་ཨ་ནི་དཔེ་ཆ་ལྟ་ཡག་དང་། ཨ་ནི་དཔེ་ཆ་ལྟ་དུས་ཙང་ནས་ཁོ་ཚིག་གི་འབྲུ་སྙན་པ་ཙམ་དུ་མ་ཟད་པའི་ཁོ་དེ་ལ་ཡང་དཔྱད་པ་བྱས་ནས། ཨ་ནི་ང་རང་ཚོ་རྟགས་གསལ་འགྲོ་སྟངས་དེ་ཞེ་པོ་ཅིག་ཡག་པོ་རེད་ཤག་ཁོ་བོད་སྐད་བརྡར་ཤ་བཅད་ནས་འགྲོ་བསྡད་ཡག་དེ་དཔེ་གལ་ཆེན་པོ་རེད། ཨ་ནི་ཁྱེད་རང་ཚང་མ་ལོག་ལ་ཡ། ཆོས་གྲོགས་ཚང་མ་ལོག་ལ་དེ་ཞུ་སྙིང་འདོད་སོང་། ཨ་ནི་ང་རང་ཆ་བཞག་ན་ཆུང་ཆུང་སྒང་ནས་ཨ་ནི་སྐུ་འབུམ་གྱི་མི་གི་མཆོད་ཁང་ཆེན་མོ་དེ་ནང་ལོགས་ལ་ཡ། ཨ་ནི་ཞོགས་ཀས་ང་འདུག་ཕྱིན་པའི་ཁ་ཐུག་ལ་ཅིག་སྤུ་གུ་ཚོས་ཨ་ར་པ་ཙ་དྲངས་བྱས། ཨ་ནི་ཕྱག་བསགས། བསྡད་བསྡད་པ་ཅིག་ངས་དེ་མཐོང་བསྡད་ཀྱི་ཡོད། བྱས་ཙང་ང་རའི་སྤུ་གུ་དེ་ཚོ་མཉམ་དུ་ལ་ཡ་ཨ་ར་པ་ཙ་དྲངས་བསྡད་ཡ་ཅིག་དང་། ཨ་ནི་ཕྱག་འཚལ་ཡ་དེ་འདྲ་ཏོག་ཏོག་བྱེད་ཀྱི་ཡོད་རེད། དེ་དུས་ང་ཕལ་ཆེར་ལོ་གཉིས་གསུམ་དེ་འདྲ་མེད་འགྲོ། བྱས་དངོས་གནས་ཁོ་རིམ་པས་ཀྱི་ཅིག་བག་ཆགས་ཡར་སད་ཡག་གི་རྐྱེན་ད་ཤུགས་ཆེན་པོ་རེད་ཤག་ཨ་ནི་དེར་བསྡད་ཡོད་བསྡད་པའི་ཆོས་གྲོགས་ཚང་མ་ལོག་གིས་ཨ་ནི་ཨ་ར་པ་ཙ་ཡག་པོ་དྲངས། ཨ་ནི་འཇམ་པའི་དབྱངས་ཀྱི་བསྟོད་པ་ལ་ཡང་འཇིག་རྟེན་གསུམ་གྱི་མུན་སེལ་བ་གསུངས་པ་ནང་བཞིན་གྱི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡག་པོ་ཅིག་འཕེལ་ཡོང་དུས་ཙང་ནས་གང་ལྟར་འཛམ་བུ་གླིང་གི་ཞི་བདེ། ཨ་ནི་ཁོར་ཡུག་གི་སྐོར་དེ་ཚོ་མང་པོ་ཅིག་རང་བཞིན་གྱིས་ཁོ་བསམ་བློའི་ཐོག་ལ་སླེབས་བསྡད་ཡ་ཅིག་གི། འོ་ད་དེ་འདྲ་ཡིན་དུས་ཙང་ནས་འཇིག་རྟེན་གསུམ་གྱི་མུན་སེལ་བ་ཟེར་ཡ་དེ་ཁོ་དོན་དག་དེ་རྒྱ་ཆེན་པོ་འདུག་ག་ཚེ་ཕྱི་མའི་སྐད་ཆ་མ་རེད། ཚེ་ད་ག་རང་ལ་ཡ་བློ་གྲོས་དཔེ་རྒྱ་ཆེན་པོ་ཆགས་ཐུབ་ཡ་ཅིག་གི། འོ་ད་དེ་ཨ་ནི་ཆོས་གྲོགས་ཚོ་ལ་ཞུ་སྙིང་འདོད་བྱུང་། ཨ་ནི་གཞན་གང་ཡང་མི་འདུག་ཐུགས་རྗེ་ཆེ། ཨ་ནི་འདིར་ད་ག་ད་དེ་དགེ་བཤེས་ག་དགེ་བཤེས་ཚོ་ལ་གཟེངས་རྟགས་གནང་ཡས་དེ། ཨོ། དེ་གནང་རན་ཤག་དེ་ལྷ་རམས་པའི་དགེ་བཤེས་ཚོ་ད་ཕྱག་འཁྱེར་འབུལ་ཡག་ཡིན་པ་རེད། ང་ཚོ་བོད་ལ་ཡ་སློབ་གཉེར་དེ་ད་ཞེ་དྲག་ཡག་པོ་རེད་ཤག་ངས་ངོ་ཤེས་པའི་ད་ནང་པ་མང་པོ་ནང་པའི་ཡུལ་གྲུ་དེ་འདྲ་ནས་ཡོང་བསྡད་པ་མང་པོ་ཡོད་རེད། དེ་འདྲའི་གི་པའི་སློབ་གཉེར་རྒྱ་ཆེན་པོ་གཏིང་ཟབ་པོ་ལོ་མང་པོ་འབྲེལ། དེ་ཡང་རིགས་ལམ་དང་འབྲེལ་ནས་ཨ་ནི་དཔེར་ན་ང་རང་ཆ་བཞག་ནས་ཆུང་ཆུང་སྒང་ནས་བློ་རིག་དང་རྟགས་རིགས་བལྟས་བྱས་འདུག་ཟེར་ན་ད་ཕྱིན་པ་རེད་པ། ཞེ་པོ་ཅིག་ཡག་པོ་རེད་ཤག་ང་རང་ཚོ་བོད་ལ་ཡ་ཅིག་གི་རིགས་ལམ་གྱི་ཐོག་ནས་ཨ་ནི་དཔེ་ཆ་བལྟས་ནས་ཅིག་བརྟག་དཔྱད་བྱེད་ཡ་དེ་གི་ཕྱི་ལོགས་ལ་ཡ་ཅིག་གི་རྟགས་གསལ་སྐད་ཆ་གཅིག་པོ་མ་ཡིན་པ། སོ་སོ་རང་ཉིད་ཀྱི་ཨ་ནི་ཅིག་གི་བསམ་བློའི་ནང་ལ་ཡ་ཏན་ཏན་ཨ་ནི་ཁོ་ཕན་ཐོགས་རྒྱ་ཆེན་པོ་ཡོང་བསྡད་ཡ་ཅིག་རེད་ཤག་ཨ་ནི་ཚང་མ་ལོ་ཅིག་ཨ་ནི་རྩོད་པ་རྩོད་ཡ་དང་རྟགས་གསལ་གཏོང་ཡ་དེ་ཚོའི་ཐོག་ལ་ཚང་མས་ད་ཐུགས་སྣང་ཆེ་ཙམ་གནང་ཐུབ་ན་ཡག་པོ་རེད། ད་དེ་ཡང་ཇི་སྐད་དུ། ཇི་ལྟར་ཐོས་པའི་དོན་ལ་རིག་པ་བཞིན། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་ཟེར། ད་འདི་ང་ཚོ་ཅིག་དཔེ་ཆ་བལྟས། ཨེ་ནི་དོན་དག་རོབ་ཙམ་བློ་ལ་བཞག་བསྡད་པ་འདི་ཨེ་ནི་རྩོད་པ་རྩོད་ནས་ཕར་བརྡར་ཤ་རུ་བཅད་བྱས་དཔེ་ཞིབ་ཚགས་པོའི་ཐོག་ལ་ཡ་ཨེ་ནི་དཔེ་སེམས་ཀྱི་གཏིང་ནས་གོ་བ་སྔོན་ལ་གོ་བ་ཆགས། ཨེ་ནི་གོ་བ་ཆགས་བསྡད་པ་དེ་ལ་ཡང་ནས་ཡང་དུ་བསམ་བློ་བཏང་ནས་ཨེ་ནི་སེམས་ཀྱི་གཏིང་ནས་དཔེ་ངེས་པ་ཐོབ་ཐུབ་པ་ཞིག་གི་ཆགས་ཡོང་དུས་ཁོ་རིམ་པས་ཀྱི་ཉོན་མོངས་ཀྱི་རིགས་ལ་ཡ་ཕ་གི་ཞིག་དངོས་དང་བརྒྱུད་པའི་སྒོ་ནས་ཕ་གི་གནོད་ཡོང་མཁན་ཅིག་དང་ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ཡོང་མཁན། དེ་དང་འབྲེལ་ནས་བྱང་ཆུབ་ཀྱི་སེམས་དང་ཨེ་ནི་དེ་ཚོའི་གྲས་དེ་ཨེ་ནི་ཁོ་རིམ་པས་རིམ་པས་ཀྱི་ཇེ་ཆེ་ཇེ་ཆེ་འགྲོ་ཡག་ཅིག་ཆགས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས། ཇི་ལྟར་ཐོས་པའི་དོན་ལ་རིག་པ་བཞིན། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས་གསུངས་པ་ནང་བཞིན་ཡང་ནས་ཡང་དུ་དཔྱད་པ་བྱས་ནས་བསམ་བློ་བཏང་ཡག་དེ་དཔེ་གལ་ཆེན་པོ་རེད་ཤག་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཚུལ་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲ་ནས་བརྒྱུད་པ་འདི་རིགས་པས་དཔྱད་པ་བྱས་ནས་ཨེ་ནི་ངེས་པ་འདྲེན་རྒྱུ་ཡོད་བསྡད་པ་ཅིག་གི་དད་པ་ཙམ་མ་ཡིན་པ། ས་ད་དེ་འདྲ་ཡིན་དུས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་མཁན་ཆེན་ཞི་བ་འཚོ་གཙོ་བོར་གྱུར་པའི་ཨེ་ནི་གང་ལྟར་བོད་སྐད་ཅིག་གི་རྒྱ་གར་ནས་མཁས་པ་མང་པོ་བྱུང་ཡོད་རེད་ལ། ཨེ་ནི་རིམ་པས་ཀྱི་བོད་རང་གི་མཁས་པ་མང་པོ་བྱུང་ཡོད་རེད། ཚང་མས་བོད་སྐད་དཔྱད་པ་བྱས་ནས་ཨེ་ནི་སེམས་གཏིང་གི་སྐྱོན་དེ་ཡེ་དེ་ག་ལེ་ག་ལེ་ལ་ཕར་ཤུགས་ཆུང་རུ་ཆུང་རུ་བཏང་། ཡོན་ཏན་དེ་ཡིག་དེ་ཤུགས་ཇེ་ཆེ་ཇེ་ཆེ་ཇེ་ཆེ་ལ་བཏང་བྱས་འདུག་བྱས་ནས། སོ་སོ་སྒེར་གྱི་ངོས་ནས་ཆ་བཞག་ནས་མི་ཚེ་དོན་དང་ལྡན་པ་ཅིག་དང་། བསྟན་པའི་ཞབས་འདེགས་ཡིན་ནའི་འདུག་ཟེར་ནས་ད་སྒྲུབ་ཡག་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བྱས་ཙང་ང་རང་ཚོ་ཚང་མ་ལོག་གི་ཉིན་རེ་བཞིན་དུ་ཅིག་གི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡང་ཡང་ནས་ཡང་དུ་ཆེ་རུ་དུ་རྣམ་དཔྱོད་ཀྱི་ཤེས་རབ་ཀྱི་འདུག་དཔྱད་པ་བྱས་ནས། ཨ་ནི་སེམས་ཀྱི་གཏིང་ནས་པའི་ངེས་པ་རྙེད་ཐུབ་ཡག་ཅིག་དང་། ཨ་ནི་གྲོགས་པོ་ཚོ་ལ་ཡིན་ནའི་འོ་ད་ཅིག་གི་དངོས་གནས་དྲང་གནས་ཀྱི་པའི་སངས་རྒྱས་པའི་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་དེ་ཡིད་དེ་གི་རྒྱུ་མཚན་ཡང་དག་པ་ཅིག་གི་དེའི་བུ་གི་རྒྱུ་མཚན་དེ་མཐོང་ཆོས་ལ་ཡོད་བསྡད་པའི་ད་གནས་ཚུལ་དེ་ཡིད་དེ་གི་ཐོག་ནས་མ་ཨ་ནི་རྒྱུ་མཚན་དྲངས་ནས་ད་བཤད་ཡག་དེ་དཔེ་གལ་ཆེན་པོ་རེད། ཨ་ནི་ཚང་མ་ལ་ཧུར་ཐག་པ་དང་གནང་རོགས་གནང་ཟེར་ནས་ཞུ་ཡག་ཡིན། ཨ་ནི་ད་གིན་ཞུས་པ་ནང་བཞིན་རེད། གང་ལྟར་ཅིག་གི་གཞུང་ཆེན་མོ་འདི་ཡིད་དེ་དད་པ་ཙམ་མ་ཡིན་པ་རྒྱུ་མཚན་སུ་བསམ་བློ་བཏང་ནས། ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞི། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་ཟེར་ནས་གསུངས་བཞག་ད་དེ་དཔེ་གནད་འགག་ཆེན་པོ་རེད་ཤག་དཔེ་དད་པ་ཙམ་མ་གཏོགས་རྒྱུ་མཚན་བསམ་བློ་གཏོང་ཡ་མེད་པ་ཞིག་ན་ནི་བྱེད་ཡ་གང་ཡང་ཡོད་མ་རེད། ང་རང་ཚོ་སངས་རྒྱས་པའི་ཆོས་ཚུལ་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲ་ནས་བརྒྱུད་ནས་ཡོང་བསྡད་པ་དེ་ལ་རིགས་པས་དཔྱད་པ་ཇི་ཙམ་བྱས་པ་དེའི་ཚོད་ཀྱིས་སེམས་ལ་དཔེ་ངེས་པ་ཇེ་ཆེ་ཇེ་ཆེ་ལ་འགྲོ་བསྡད་ཡ་ཅིག་གི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་རྒྱུ་མཚན་བསམ་བློ་གཏོང་ཡ་གལ་ཆེན་པོ་ཞེ་དྲག་རེད། དེ་ལ་ཡང་དཔེ་ཆ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨེ་ནི་དེ་སློབ་གཉེར་གནང་མཁན་ཁྱེད་རང་ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཨེ་ནི་ཅིག་ཚང་མས་ཅིག་ད་སློབ་གཉེར་བརྒྱབ་ནས་ཅིག་ཧུར་ཐག་བྱས་པ་རེད་ད། ཅིག་སློབ་གཉེར་བརྒྱབ་ནས་བསམ་བློའི་ནང་ལ་གོ་རྟོགས་ཡོད་བསྡད་པ་དེ་ད་ལག་ལེན་བཀལ་ནས་ཨེ་ནི་རིམ་པས་རིམ་པས་ཀྱི་ཕ་གི་ཐོག་མར་ཐོས་བྱུང་གི་ཤེས་རབ། དེ་ནས་བསམ་བྱུང་གི་ཤེས་རབ། དེ་ནས་སྒོམ་བྱུང་གི་ཤེས་རབ་ག་ལེ་ག་ལེ་རྒྱུད་ལ་སྐྱེས་ནས་ཨེ་ནི་ཡར་ས་ལམ་བགྲོད་ཐུབ་ཡག་ཅིག་གི་ཁ་སང་ཁ་ཉིན་ངས་དེ་ཞུས་ཡོད་རེད། ང་རའི་ངོས་ནས་ཆ་བཞག་ན་ཅིག་བྱང་ཆུབ་ཀྱི་སེམས་ག་ལ་གང་འཚམ་ཡོད་རེད། ད་སྟོང་ཉིད་ཀྱི་ལྟ་བ་དང་དེའི་ཐོག་ལ་དགའ་རབ་ཅིག་གི་བསམ་བློ་ཞིག་བཏང་ཡོང་དུས་ཙང་ནས་ད་གང་ལྟར་སྦྱོར་ལམ་ནས་ཡར་འདུག་སེ་འགྲོ་ཡག་གི་ངས་ཕ་གི་ཚོད་དཔག་བྱེད་ཀྱི་ཡོད་ལ་རེ་བ་རྒྱག་གི་ཡོད། བྱས་ཙང་ཀ་ཨེ་ནི་ཚེ་འདི་ག་རང་ལ་ཡ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡ་དེ་གི་ཨེ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་དེ་ཡི་དེ་འདུག་སེ་ད་མངོན་དུ་བྱེད་ཐུབ་ཡ་ཅིག་གི་ངས་འདུག་རེ་བ་རྒྱག་གི་ཡོད་ལ། ག་ལ་གང་འཚམ་གྱི་ཕ་གི་ཅིག་གི་ཚོད་དཔག་བྱེད་ཐུབ་ཡག་ཅིག་གི་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་གི་ཐོས་པའི་དོན་ཡང་ནས་ཡང་དུ་བསམ་ནས་ཨེ་ནི་པའི་སེམས་ཀྱི་གཏིང་ནས་ངེས་པ་ཐོབ་པ་ཅིག་དང་ངེས་པ་ཐོབ་པའི་རྗེས་འབྲེལ་གྱི་ཨེ་ནི་ལག་ལེན་བཀལ་ནས་རྒྱལ་བའི་དགོངས་པ་དང་མཐུན་པ་ཅིག་གི་ཡག་པོ་ཅིག་ཡོང་ཐུབ་ཡ། འཛམ་བུ་གླིང་འདི་སྒང་གི་འཛམ་བུ་གླིང་གི་མི་སྤྱི་དང་ལྷག་པར་ད་ཅིག་གི་སངས་རྒྱས་པའི་ཆོས་ལ་དོ་སྣང་ཡོད་མཁན་ཚོ་ལ་དངོས་གནས་དྲང་གནས་ཀྱི་སོ་སོས་ཅིག་གི་མིག་དཔེ་མཚོན་ཐུབ་ཡ་ཅིག་གི་ཐོག་ནས་དངོས་གནས་ཅིག་གི་ད་གང་ལྟར་སངས་རྒྱས་པའི་ཆོས་པ་ཅིག་གི་ཅིག་གི་ཆོས་བསམ་བློ་བཏང་ཨེ་ནི་པའི་དཔྱད་པ་བྱས་དེ་འདྲས་ཀྱི་ཐོག་ནས་མི་འདྲ་ཅིག་འདུག་བསམ་ནས་མི་ཚོས་དོ་སྣང་སླེབས་ཡ་ཅིག་གི་ཨེ་ནི་ཚང་མས་ཧུར་ཐག་བྱེད་དགོས་རེད། ད་བསྟན་པའི་ཞབས་འདེགས་སྒྲུབ་ཟེར་དེ་དེ་འདྲ་ཅིག་རེད། ཨེ་ནི་ཚང་མས་ད་ཆགས་ཞེན་ཡིན་བསམ་པ་དེ་མིན་པ་བྱས། ཅིག་ཉིན་རེ་བཞིན་དུ་ཅིག་གི་སེམས་ལ་ཡ་ཅིག་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ ཅིག་གི་བློ་ལ་ཡར་རྒྱས་ཡོད་པ་ཅིག་དང་དེ་གྲོགས་པོ་ཚོ་ལ་འདི་ཕར་ཨེ་ནི་འགྲེལ་བཤད་རྒྱབ། ཨེ་ནི་འདི་ཕར་བསྟན་ཐུབ་པ་ཅིག་བྱུང་ན་བསྟན་པའི་ཞབས་འདེགས་འགྲོ་གི་ཡོད་རེད། ཨེ་ནི་ཚང་མས་ཧུར་ཐག་པ་དང་གནང་རོགས་གནང་ཞུ་ཡ་ཡིན། དེ་ནས་ཨེ་ནི་དེ་རིང་དེ་ད་དམིགས་བསལ་ཡང་ཞུ་ཡ་ཅིག་ལ་ཡ། ད་ཉེ་ཆར་ཉི་ཧོང་ལ་ཡ་ས་ཡོམ་སྡུག་ཅག་ཞེ་པོ་ཞིག་བརྒྱབ་ཤག་ཨ་ནི་གང་ལྟར་ཅིག་གི་མི་མང་པོ་ཅིག་འདས་གྲོངས་ཕྱིན་ཤག་ལ། ཨ་ནི་གང་ལྟར་ཡུལ་སྤྱི་རུ་ཁོ་ར་དཔེ་དེ་ག་ལ་དཔེ་ས་ཡོམ་གྱི་དཔེ་དེ་ཡོང་གྱོང་ཆེན་པོ་བྱུང་བྱས་མི་མང་པོའི་སེམས་ལ་ཡ་ད་དངངས་སྐྲག་དང་མ་སྐྱིད་པ་ཡོང་བསྡད་ཡ་ཅིག་བྱུང་བསྡད་ཤག་ཨ་ནི་ཉི་ཧོང་ཆ་བཞག་ན་ང་རང་ཚོ་སྤྱི་ཡོངས་ཀྱི་ཆ་ནས་བཤད་ན་ནང་པའི་ལུང་པ་ཆགས་བསྡད་ཡོད་རེད། ཨ་ནི་ཤེས་རབ་སྙིང་པོ་ཚང་མས་བཏོན་བསྡད་ཀྱི་ཡོད་རེད། ས་ད་དེ་འདྲའི་གི་ཡུལ་གྲུ་དེ་ཨ་ནི་རྐྱེན་ངན་འདུག་འཕྲད་ཡོང་དུས་ང་རང་ཚོའི་རང་ཤུགས་ཀྱིས་ཅིག་གི་ཕ་གིའི་སེམས་ལ་ཡ་ཡང་ཅིག་ཕ་གིའི་ཤ་ཚ་སླེབས་ཡག་རུ་ཅིག་ཡིན་པ་ཡིན་དུས་ཙང་ནས་ཨ་ནི་ད་རེས་ང་རང་ཚོ་ཚང་མ་ལོ་ཨ་ནི་ཉི་ཧོང་གི་ཆོས་གྲོགས་ཚོའི་ཆེད་དུ་དམིགས་ནས་ང་ཚོ་ཤེས་རབ་སྙིང་པོ་ཚར་གཅིག་གསུངས་དང་། འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ། བཅོམ་ལྡན་འདས་རྒྱལ་པོའི་སྐུ་ཕྱག་གི་ བུམ་པ་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་། ཆོས་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་ཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ཤེས་པ་ཉིད་ལ་རྣམ་པར་དབང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ཤེས་པ་ཤེས་པར་འདོད་པ་དེ་ཇི་ལྟར་བསླབ་པར་བྱ་བ་འདི་སྐད་ཅེས་སྨྲས་པ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ཤེས་པ་ཤེས་པར་འདོད་པ་དེ་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད། སྲེད་ལས་སྟོང་པ་ཉིད་ཀྱང་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་འདི་ལྟར་ཆོས་ཐམས་ཅད་སྟོང་པ་མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་བྲལ་བ་གང་བ་མེད་པའོ། ཤཱ་རིའི་བུ་འདི་ལྟར་ཡུལ་རྣམས་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་རྣམ་པར་ཤེས་པ་མེད་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་རེག་བྱ་ཡིད་ཀྱི་ཁམས་མེད་ཡིད་ཀྱི་རྣམ་པར་ཤེས་པའི་ ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད་མ་རིག་པ་ཟད་པ་མེད་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད་ཡེ་ཤེས་མེད་ཐོབ་པ་མ་ཐོབ་པ་དང་ཡང་མེད་དོ། ཤཱ་རིའི་བུ་དེ་ལྟ་ཡིན་ན་བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཤེས་པས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་དད་ཅིང་གནས་ཏེ་སེམས་ལ་ཆགས་པ་མེད་དེ་ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐའ་རང་བཞིན་དུ་དུས་གསུམ་དང་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པའི་སངས་རྒྱས་སོ། འདི་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་རིག་པ་ཆེན་པོའི་སྔགས་བླ་ན་མེད་པའི་སྔགས་མི་མཉམ་པ་དང་མཉམ་པའི་སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས་མི་བརྫི་བ་དང་ལྡན་པ་ཤེས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ་དེ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སུ་ག་ཏེ་བུ་ཏེ་ཡེ་སུ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ད་ལྟ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སློབ་པ། ཡང་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ནས་ལེགས་སོ་ལེགས་སོ་རིགས་ཀྱི་བུ། ཡང་དེ་བཞིན་དུ་ཇི་ལྟར་ཁྱེད་ཀྱིས་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱོད་པ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས་ཚེ་དང་ལྡན་པ་ཤ་ར་དྭ་ཏིས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཐམས་ཅད་དང་ལྡན་པ་འཁོར་དེ་དག་དང་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་བཅས་འཇིག་རྟེན་ཡི་རངས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་མངོན་པར་བསྟོད་དོ། ཨོ་ད་གར་དོ། འོ་རེད། མཁའ་ལ་སྤྱོད་པའི་གནས་མཆོག་དམ་པ་ནི། ཐུགས་རྗེ་སྒྲུབ་པ་པོ་ལ་མ་ཡེངས་པ་ཞེས་བྱ། གནས་གསུམ་མཁའ་འགྲོའི་ཚོགས་ལ་ཕྱག་འཚལ་ལོ། ས་མ་ར་ཡ་བྷེ། བགེགས་རིགས་840་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། མཐུན་པ་འགྲུབ་ཅིང་ཕུན་སུམ་ཚོགས་གྱུར་པའི། བཀྲ་ཤིས་དེས་ཀྱང་དེང་ནས་བདེ་ལེགས་ཤོག་ཕུན་སུམ་ཚོགས་པ་སྔོ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་གསུམ་སྤངས། སངས་རྒྱས་པདྨ་འདབ་མ་བརྒྱད་པའི་ཞལ་སྔ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོ་བོ། དེས་ཉེ་བར་བསྟན་པའི་ཆོས་རབ་མི་གཡོ། འཇིག་རྟེན་གསུམ་ན་བཀྲ་ཤིས་ལྷ་དང་མིས་མཆོད་པས། ཆོས་ཀྱི་དམ་པ་སྐྱེ་དགུའི་སྣང་ལ་ཤིས། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པའོ། དགེ་འདུན་དམ་པ་འཇིག་རྟེན་སྟོན་པ་བཀྲ་ཤིས། མི་དང་ལྷ་དང་ལྷ་མ་ཡིན་གྱིས་མཆོད་པའི་གནས། ཚོགས་ཀྱི་ཆོས་རབ་ངོ་མཚར་ཞིང་། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། མི་བསྐྱོད་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག། ཡན་ལག་བཅུ་བདུན་གསུང་གི་བཀྲ་ཤིས། ཐ་དད་དོན་མེད་ཐུགས་ཀྱི་བཀྲ་ཤིས་ཤོག། རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག།